དེ་འདྲའི་དད་པ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། དེ་ལས་བསླུས་པ་གཞན་མེད་དོ། དེ་ལས་རྨོངས་པ་ཡང་གཞན་མེད་དོ་གསུངས་པ་རེད་བ། དེ་འདྲའི་དད་པ་རྙེད་གྱུར་ནས། དད་པ་བརྒྱད། འབྱོར་པ་10། ཆོས་སྒྲུབ་པའི་མཐུན་པའི་རྐྱེན་ཕལ་མོ་ཆེ་ཚང་། འགལ་རྐྱེན་ཕལ་མོ་ཆེ་དང་བྲལ་བའི། ད་དེ་རིང་གི་ལུས་འདི་ལྟ་བུ་ཞིག་འོ་དེ་འདྲས་ཀྱི་ད་ཆོས་སྒྲུབ་པའི་རྟེན་ཡིད་བཞིན་ནོར་བུ་འབུམ་ཕྲག་ལས་ཀྱང་ལྷག་པའི་ལུས་རྟེན་འདི་ལྟ་བུ་ཞིག་རྙེད་པའི་སྐབས་འདི་ལ་གསུངས་པ་རེད། རང་དབང་གཙང་མ་ཡོད་པའི་སྐབས་འདི་ལ། ཡར་མཐོ་རིས་དང་ཐར་པའི་ལམ་དུ་ཡར་འགྲོ་གི་ཡིན་ནམ། མར་ངན་སོང་གསུམ་དུ་གཏན་འཁྱམས་བྱེད་ཀྱི་ཡིན་ནམ། ཚེ་ཕྱི་མ་གང་འགྲོ་དང་མི་འགྲོ་རང་གི་ལག་པ་ལ་རང་དབང་གཙང་མ་ཡོད་པའི་སྐབས་འདི་ལ་ཟེར། འོ་ག་ཚོད་རང་དེ་འདྲའི་དད་པ་རྙེད་གྱུར་ནས། ད་བདག་གིས་དགེ་གོམས་མ་བྱས་ན། ད་དེ་རིང་གི་དལ་འབྱོར་འདི་ལ་དུས་མིན་ཆུད་ཟོས་མ་བཏང་བ་བྱས། རང་གི་དགེ་བ་ལ་གོམས་པར་བྱས། སྡིག་པ་བཤགས། སྡིག་སྤོང་དགེ་སྒྲུབ་ཡག་པོ་ཅིག་གི་ཆོས་རྣམ་པར་དག་པ་ཅིག་སྒྲུབ་མ་ཐུབ་པ་ཡིན་ན། ད་རང་གིས་རང་བསླུས་ན་ཡང་དེ་ལས་བསླུས་ཚབས་ཆེ་བ་ཡོད་མ་རེད། རང་གིས་རང་ཕུང་ལ་སྐྱེལ་ན་ཡང་དེ་ལས་ཕུང་ཚབས་ཆེ་བ་ཡོད་མ་རེད་གསུངས་པ་རེད། དེ་རིང་ལུས་རྟེན་འདི་ཡར་འགྲོ་མར་འགྲོའི་མཚམས་ཅིག་རེད། ད་དེ་ཡར་འགྲོ་མར་འགྲོའི་མཚམས་ཅིག་རེད། སྐྱེ་བ་འབུམ་ཕྲག་མང་པོ་ལ་ལུས་རྟེན་འདི་ལྟ་བུ་ཅིག་མ་སྲིད་པ་འདྲ་བ་ཅིག་ད་དེ་རིང་བླ་མ་དཀོན་མཆོག་གི་སྐུ་དྲིན། སྔོན་བསགས་ལས་ཀྱི་རྟེན་འབྲེལ། སྟེས་དབང་གིས་དེ་རིང་རྙེད་པའི་ལུས་རྟེན་འདི། ད་ཆུད་ཟོས་དུས་མིན་ཆུད་ཟོས་བཏང་བྱས། ཚེ་འདིའི་ལྟོ་གོས་ཙམ་ཞིག་དང་། ཚེ་འདིའི་དགྲ་འདུལ་གཉེན་སྐྱོང་ཙམ་ཞིག་ཚེ་འདི་ན་ཙམ་ཞིག་དོན་དག་ལ་ད་ལུས་འདི་ནི་ཚེ་འདི་ཟད་པ་ཡིན་ན། ད་དེ་ལས་བསླུས་ན་བསླུས་ཚབས་ཆེ་བ་དང་། དེ་ལས་རྨོངས་ན་རྨོངས་ཚབས་ཆེ་བ་འདྲ་བོ་ཞིག་ད་རྩ་ནས་ཡོད་མ་རེད་གསུངས་པ་རེད། དེ་ཡིན་ཙང་དེ་རིང་དལ་འབྱོར་གྱི་མི་ལུས་འདི། ད་སྐྱེ་བ་འབུམ་ཕྲག་མང་པོ་ལ་དཀའ་ལས་བརྒྱབ་ནས་འབད་བརྩོན་བྱས་ནས་བསགས་བཞག་པའི་འབྲས་བུ་ཅིག་རེད། ད་འདི་འཕྲོ་བརླག་མ་བཏང་བ་བྱེད་རྒྱུ་དེ་གལ་ཆེན་པོ་ཞིག་རང་རེད་གསུངས་པ་རེད་བ། དེ་ཡིན་ཙང་དེ་ལས་བསླུས་པ་གཞན་མེད་དོ། དེ་ལས་རྨོངས་པ་ཡང་གཞན་མེད་དོ་གསུངས་པ་རེད། འོ་དེ་འདྲ་ཡིན་ཙང་ད་དེ་རིང་ལུས་རྟེན་འདི་ཡག་པོ་ཅིག་ལུས་རྟེན་འདིའི་སྟེང་ལ་ཆོས་ཡག་པོ་ཅིག་སྒྲུབ་བསམ་བྱས་བྱས། བསམ་པའི་ཀུན་སློང་དེ་རྣམ་པར་དག་པ་ཅིག་འཁྱེར་བྱས་བྱས། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་སོ་གསུངས་པ་ནང་བཞིན། རྩ་བ་སྨན་ཡིན་ན་དེ་ལས་སྐྱེས་པའི་ཡལ་ག་ལོ་མ་ཚང་མ་སྨན། རྩ་བ་དུག་ཡིན་ན་དེ་ལས་སྐྱེས་པའི་ཡལ་ག་ལོ་མ་ཚང་མ་དུག་ཆོས་ཀྱི་བསམ་པ་བཟང་ན་བསམ་པ་བཟང་ངན་ཡིན། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་སོ་གསུངས་པ་ཡིན་ཙང་། བསམ་པའི་ཀུན་སློང་དེ་ཡག་པོ་ཅིག་འཁྱེར་བྱས། དེ་རིང་དལ་འབྱོར་གྱི་མི་ལུས་འདི་འཕྲོ་བརླག་མ་འགྲོ་བ་བྱས། དལ་འབྱོར་གྱི་མི་ལུས་འདིའི་སྟེང་ལ་བསྟན་པ་རྒྱས་པ། འགྲོ་བ་བདེ་བ། མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ། སེམས་ཅན་སུ་འདྲ་ཅིག་ཡིན་ན་བདེ་བ་ཡོང་བ། སྡུག་བསྔལ་མ་ཡོང་བ། བསྟན་པ་དང་འགྲོ་བའི་དོན་དུ་ངས་དལ་འབྱོར་གྱི་མི་ལུས་འདི་འཕྲོ་བརླག་མ་བཏང་བ་བྱས། འདིའི་སྟེང་ལ་ཆོས་རྣམ་པར་དག་པ་ཅིག་སྒྲུབ་བསམ་པས། དེའི་ཆེད་དུ་ཆོས་ཚུལ་བཞིན་སྒྲུབ་པ་བྱེད་པ། ཉམས་སུ་ལེན་པ་བྱེད་པ་ལ་ཆོས་བྱེད་ལུགས་བྱེད་སྟངས་ཤེས་དགོས་རེད། ཆོས་བྱེད་ལུགས་བྱེད་སྟངས་ཤེས་པ་ལ་ཐོས་དགོས་རེད། དེ་ཡིན་ཙང་ཐོས་པ་ཡག་པོ་ཅིག་བྱས། སློབ་སྦྱོང་ཡག་པོ་ཅིག་བྱས་ནས་ཆོས་བྱེད་ལུགས་བྱེད་སྟངས་དེ་ཡག་པོ་ཤེས་པར་བྱས། དེ་ཤེས་པའི་རྗེས་སུ་ལ་ཨ་ནི་ཆོས་ཉམས་ལེན་རྣམ་པར་དག་པ་ཅིག་བྱེད་དགོས་པ། དེའི་ཆེད་དུ་ངས་ཆོས་ཉན་བཤད་ཡག་པོ་ཅིག་བྱེད་བསམ་པའི་ཀུན་སློང་དེ་འདྲ་ཅིག་ཀུན་ནས་བསླངས་ཏེ། ཨ་ནི་གང་གསན་པར་ཞུ་བྱས། ད་གསན་པར་བྱ་བའི་ཆོས་དེ་ཁ་སང་མཚམས་ལས་མཁོ་གཏུགས་ཞུ་ཆོག་ག་བྱས་ལ། ཁ་སང་མཚམས་ལས་མཁོ་གཏུགས་ཞུ་ཆོག་ག་བྱས། ད་ཁ་སང་མཚམས་དེ་ཕལ་ཆེར་དེ་ཡིན་པ་ཡོད། ད་དེ་ཕྱག་འཚལ་གྱི་ཡན་ལག་དེ་ཕྱིན་པ་བྱས། སྐྱབས་འགྲོའི་ཡན་ལག་དེ་རོབ་ཙམ་ཅིག་ཕྱིན་བྱས་འདུག་བྱས་བྱས། ད་ཁ་སང་དེ་ནས་ཡན་ལག་བརྒྱད་ཀྱི་ནང་ནས་ཕྱག་འཚལ་བའི་ཡན་ལག་ཟེར་མཁན་དེ་ཁ་སང་ཞུས་ཚར་བ་རེད། ད་དེ་ཚོ་ཧ་ཅང་གལ་ཆེན་པོ་རེད། ཕྱག་འཚལ་ཡན་ལག་དེ་ཚོགས་བསགས་སྒྲིབ་སྦྱང་གཉིས་ཀའི་གོ་ཆོད་དགོས་པ་རེད། ཚོགས་བསགས་པ་ལ་འདི་ལས་ལྷག་པ་འདྲ་པོ་ཅིག་སྒྲིབ་པ་སྦྱོང་བ་བྱེད་པ་ལ་འདི་ལས་ལྷག་པ། ཚོགས་བསགས་སྒྲིབ་སྦྱང་གཉིས་ཀའི་ད་ཅིག་གནད་བསྡུས་པ་ཅིག་འོ་དེ་འདྲས་ཅིག་ད་ཕྱག་འཚལ་གྱི་ཡན་ལག་དེ་རྗེ་ཙོང་ཁ་པ་ལ་སོགས་པའི་སྐྱེས་བུ་དམ་པ་དེ་དག་གིས་ཀྱང་ད་མི་ཚེ་གཅིག་གི་རིང་ལ་རྗེ་ཙོང་ཁ་པ་ཆ་བཞག་པ་ཡིན་ན་ཕྱག་འབུམ་ཕྲག་35། ཕྱག་འབུམ་ཐེངས་35། འོ་དེ་འདྲས་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་བཞིན་སྒྲུབ་བྱས་དེ་འདྲས་གནང་གི་འདུག་ག་དེ་འདྲས་ཡིན་ཙང་ཕྱག་ཚོགས་འདུ་འཚལ་ཡག་ཚོགས་འདུ་ཞེ་དྲག་གལ་ཆེན་པོ་བ་རེད། དེ་རིང་དལ་འབྱོར་མི་ལུས་འདི་ད་དམ་པའི་ཆོས་ཀྱི་ཆེད་དུ། ད་ག་རེ་བཀོལ་ཐུབ་པ་ཡིན་ན་ད་དངོས་གནས་མི་རྒོད་པོ་མི་འཇོན་པོ་དེ་ལ་ཟེར་གྱི་ཡོད་པ་རེད། ཅང་དེ་ལྟར་མ་བྱུང་ན་ཚེ་འདིའི་ལྟོ་གོས་ཙམ་ཞིག་དོན་དག་ལ་ད་མི་ཚེ་སྟོང་མེད་བཏང་བ་ཡིན་ན་ད་སྤྱང་མདོག་འབྲོང་མདོག་རྒོད་མདོག་གི་གླེན་པ་ཟེར་གྱི་འདུག་ག་དེ་འདྲས་ཟེར་གྱི་འདུག་དེ་ཙང་སྤྱོད་འཇུག་ནང་ནས་ག་རེ་གསུངས་འདུག་ན། མི་འོ་ཅོག་གི་ལུས་འདི་ནི་བཀོལ་བར་བྱ་བ་ཉིད་དུ་ཟད་ཟེར། མི་ཡོད་དོ་ཅོག་དལ་བ་བརྒྱད་འབྱོར་པ་10་ཐོབ་བསྡད་མཁན་གྱི། དེ་འདྲའི་དལ་འབྱོར་གྱི་མི་ལུས་ཐོབ་བསྡད་མཁན་མི་ཡོད་དོ་ཅོག་མི་ཡིན་ཚད་ལོག་གི། དེ་འདྲའི་ལུས་རྟེན་འདི་ཡིན་ན་དམ་པའི་ཆོས་ཀྱི་དོན་དུ་ལ་བཀོལ་བར་བྱ་བ་འབའ་ཞིག་རེད། དེའི་ཆེད་དུ་བཀོལ་ན་བཀོལ་རིན་ཡོད་པ་ཅིག་དང་། ད་ལུས་འདི་བླངས་པ་དེ་གོ་ཆོད་པ་ཅིག་རེད་གསུངས་པ་རེད། དེ་ཡིན་ད་དམ་པའི་ཆོས་ཀྱི་ཆེད་དུ་ལུས་འདི་བེད་སྤྱོད་བྱས་བྱས་བྱས། ལུས་འདི་ལ་གཡོ་འགུལ་ཅིག་དང་ལུས་འདི་བེད་སྤྱོད་ཅིག་བྱས་བྱས་བྱས། ད་ཚེ་འདི་ལ་དངོས་གནས་ ཕྱི་མའི་ལམ་རྒྱགས་ཡིན་ན་འདི་རེད། དེ་ཡིན་ཙང་ང་རང་ཚོ་འགྲོ་ཁ་ལ་ཚེ་ཕྱི་མ་འཇིག་རྟེན་ཕྱི་མ་འགྲོ་རན་པ། འགྲོ་ཁ་ལ་བ་ཅིག་ལམ་རྒྱགས་འདྲ་པོ་ཅིག་ཡོད་ན་མེད་ན་འདྲ་པོ་ཅིག་ཨོ་ད་འདི་ཚོ་ཕྱག་འབུམ་ཕྲག་ཅིག་འབུམ་སྡེ་རེ་རེ་གཉིས་རེ་བྱུང་བྱུང་བྱུང་ན་འབུམ་སྡེ་བཅུ་ཕྲག་ར་བདུན་ཕྲག་ར་དེ་འདྲས་བསགས་བྱས་བྱས་ཨོ་དེ་འདྲས་བྱེད་ཐུབ་པ་ཡིན་ན་ད་ལུས་རྟེན་འདི་ལ་དངོས་གནས་ལུས་རྟེན་འདི་ཐོབ་པའི་གོ་ཅིག་ཆོད་ཀྱི་རེད་བ། དེ་ཡིན་ཙང་དེ་ཚོ་དུས་རྒྱུན་དུ་ནས་ཕྱག་འཚལ་དེ་ཚོ་ལ་གལ་ཆེན་པོ་ཞེ་པོ་ཡིན་པ་རེད། གཅིག་ནས་དད་ཅིང་གུས་པ་སེམས་དང་བ་འདྲེན་པོ་ཅིག་གཉིས་ནས་ཕྱག་འཚལ་ལུགས་འཚལ་སྟངས་དེ་ཚོ་གང་ག་ཁ་སང་མང་པོ་ཞུས་པ་རེད། ཨོ་དེ་ཚོ་ཅིག་བསམ་བློ་བཏང་ཕྱོགས་རེད། དེ་ཚོ་ཡག་པོ་ཅིག་གི་གཙང་མ་ཅིག་བྱས་བྱས་བྱས་ཨ་ནི་ཕྱག་དེ་ཚོ་བས། ཁྲེལ་རྒྱུ་སླ་རྒྱུ་ལ་སོགས་པ་དེ་འདྲས་མ་ཡིན་པ་བྱས་བྱས་ཕྱག་གཙང་མ་བྱས་བྱས་འབུམ་ཕྲག་རེ་རེ་གཉིས་རེ་བསགས་བྱས་བྱས་ཨ་ད་དེ་འདྲས་ཡག་པོ་ཅིག་བསགས་པ་ཡིན་ན་ཨ་ད་དངོས་གནས་སོ་སོ་གནས་སྐབས་ཚེ་འདི་ལ་ལུས་སྐྱིད་པ་སེམས་སྐྱིད་པ་གང་ག་ཡོང་གི་རེད། ཨ་ད་སེམས་ཀྱི་གཏིང་ནས་ད་དངོས་གནས་ཆོས་ཅིག་བྱེད་རྒྱུ་བྱུང་། དངོས་གནས་སྐལ་བ་བཟང་པོ་བྱུང་བསམ་པའི་སེམས་ཀྱི་གཏིང་ན་བདེ་སྐྱིད་འདྲ་གི་མ་རེད། ཕྱི་མ་ལམ་རྒྱགས་ཡོད་ན་མེད་ན་རེད། འཇིག་རྟེན་ཕྱི་མ་ཕ་རོལ་ཏུ་ཕྱིན་པ། འཇིག་རྟེན་འདི་ནས་འགྲོ་བ་དེའི་ཚེ་ན་ཕན་རྒྱུ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པ། ནོར་ལོངས་སྤྱོད་ཀྱིས་མི་ཕན་པ། གཉེན་ཉེ་དུས་མི་ཕན་པ། ཐ་ན་ལུས་འདི་ཉིད་ཀྱང་མི་ཕན་པ། འོ་ད་ཕན་པ་ཡོད་པ་དེ་དམ་པའི་ཆོས་འབའ་ཞིག་ཡིན་པ་ཡིན་ཙང་། འོ་ད་དེ་འདྲས་ཅིག་སྒྲུབ་ཐུབ་པ་ཡིན་ན་ད་ཞེ་དྲག་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་བ། འོ་དེ་བྱས་ཕྱག་འཚལ་སྐོར་དེ་ཁ་སང་ཞུས་ཚར་བ་ཡིན། ད་མང་པོ་ཞུ་མི་དགོས་བྱས་རེད་བ། དེ་ནས་ད་ཁ་སང་སྐྱབས་འགྲོའི་སྐོར་དེ་རོབ་ཙམ་ཞུས་པ་ཡིན། ད་སྐྱབས་འགྲོའི་སྐོར་དེ་ལ་དེ་རིང་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ཡུལ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ཇི་ཙམ་སྐྱབས་སུ་འགྲོ་བའི་ཚད། སྐྱབས་སུ་འགྲོ་བའི་བསླབ་བྱ། སྐྱབས་སུ་འགྲོ་བའི་དེ་ནས་ཕན་ཡོན། འོ་དེ་འདྲ་ཡོད་རེད་བ། དེ་ཚོ་མང་པོ་ཡོད་རེད། དེའི་ནང་ནས་ད་གལ་ཆེ་ཤོས་འདྲ་བོ། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་མཁན་སྐྱབས་འགྲོའི་ངོ་བོ་དབྱེ་བདེ་བ། རང་ཉིད་ལྷག་པར་འཇིགས་པ་དང་། དཀོན་མཆོག་སྐྱོབ་པའི་ནུས་ལྡན་དུ་ཤེས་ལས་བྱུང་བའི་སྐྱབས་འགྲོ་ནི། ཐམས་ཅད་མཁྱེན་པ་ཁྱེད་ཉིད་མཁྱེན་གསུངས་པ་ནང་བཞིན། སྐྱབས་འགྲོ་ཟེར་མཁན་དེ་སྤུས་དག་ཡོང་དང་མ་ཡོང་ཟེར་མཁན་དེ། ཨ་ནི་རྒྱུ་གཉིས་པོ་དེ་ཡག་པོ་ཅིག་ཡོང་གི་འདུག་ན་སྐྱབས་འགྲོ་སྤུས་དག་ཡོང་པ་རེད། རྒྱུ་གཉིས་པོ་དེ་ག་རེ་རེད་ཟེར་ན། གཅིག་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་གཉིས་ནས་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་དད་པ། འོ་དེ་གཉིས་ཁ་ཙམ་ཚིག་ཙམ་མ་ཡིན་པར་སེམས་ཀྱི་གཏིང་ནས། འོ་ད་ཡག་པོ་ཅིག་བྱུང་བ་ཡིན་ན་ཨ་ནི་དཀོན་མཆོག་ལ་བློ་འཇིང་འགེལ་བྱེད་ཀྱི་རེད། བློ་བློས་བཀལ་གྱི་རེད། རེ་ལྟོས་འཆང་གི་རེད། འོ་འདུག་སེ་ཡོང་གི་རེད་བ། དེ་ཡིན་ཙང་སྐྱབས་འགྲོ་སྤུས་དག་ཅིག་ཡོང་གི་ཡོད་རེད། དེ་འདྲས་མ་བྱུང་བ་ཡིན་ན་ཡང་སྐྱབས་འགྲོ་ཁ་ཙམ་ཚིག་ཙམ་དུ་འགྲོ་བཞག་གི་རེད་བ། སྐྱབས་འགྲོ་འབུམ་ཕྲག་ཁྲི་ཕྲག་འདོན་པ་ཡིན་ན་ད་ཁ་ཙམ་ཚིག་ཙམ་དུ་འགྲོ་བཞག་གི་རེད། དེ་ཡིན་ཙང་སྐྱབས་འགྲོ་ཡག་པོ་ཅིག་ཡོང་བ་བྱེད་པ་ལ་ཐོས་པ་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད། འཁོར་བའི་སྡུག་བསྔལ་ཟེར་མཁན་ག་འདྲས་ག་འདྲས་ག་འདྲས་ཡོད་རེད། ངན་སོང་སྡུག་བསྔལ་ཟེར་མཁན་ག་འདྲས་ཡོད་རེད། ཐ་ན་དམྱལ་བར་སྐྱེས་པ་ཡིན་ན་དམྱལ་བར་ཚ་གྲང་སྡུག་བསྔལ་གང་དང་ག་རེ་ཡོད་རེད། ཚ་དམྱལ་བརྒྱད་ག་རེ་ཟེར་གི་རེད། གྲང་དམྱལ་བརྒྱད། ཉི་ཚེ་ཉེ་འཁོར། འོ་དེ་ཚོ་ག་འདྲས་ག་འདྲས་འདུག་རེ་རེ་ལ་ཨ་ནི་ཁོ་རང་ཚེ་ཚད་ག་འདྲས་རེད་འདུག་རེ་རེ་ལ་སྡུག་བསྔལ་ག་རེ་ག་འདྲས་ག་རེ་འདུག་དེ་བཞིན་གྱི་ཡི་དྭགས་ཡིན་ན་ད་ག་ནང་བཞིན་ཡི་དྭགས་དེ་ནི་ཡི་དྭགས་དེ་ནི་ཕྱི་སྒྲིབ་ཅན། ནང་སྒྲིབ་ཅན། ཟས་གོས་གཉིས་ལ་ཡོད་པའི་སྒྲིབ་པ་ཅན། འོ་དེ་ཚོ་ཡི་དྭགས་སོ་སོའི་ཡི་དྭགས་དེ་ཚོ་ལ་དེ་ནི་སྡུག་བསྔལ་ག་འདྲས་ག་འདྲས་འདུག་ཚེ་ཚད་ག་འདྲས་ག་འདྲས་རེད། དེ་བཞིན་གྱི་དུད་འགྲོ་ལ་ད་ག་ནང་བཞིན་དུད་འགྲོ་བྱིངས་དུད་འགྲོ་ཁ་ཐོར་ལ་སོགས་པ། འོ་འདི་ཚོ་ལ་དེ་ཚོ་བསམ་བློ་བཏང་བྱས་བྱས། རང་དེ་དང་དེ་ལ་སྐྱེས་ན་ག་འདྲས་འདྲ་ཅིག་བཟོད་ཐུབ་པ་འདུག་བཟོད་ཐུབ་པ་མི་འདུག་ག་འདྲས་འདྲ་ཅིག་ཡོང་ང་འདུག་དོ་དགོང་འདྲ་པོ་ཅིག་སང་ཉིན་འདྲ་པོ་ཅིག་འདི་ནས་དབུགས་ཕྱིན་བྱས་བྱས་དེ་འདྲས་ཅིག་སྐྱེ་བ་ཅིག་ལེན་དགོས་བྱུང་ན་ད་བཟོད་གླགས་འདྲ་པོ་ཅིག་བཟོད་བསྲན་འདྲ་པོ་བྱེད་ཐུབ་ས་རེད་མ་རེད། འོ་དེ་འདྲས་རང་དེར་སྐྱེས་པའི་ཉམས་འདྲ་པོ་ཅིག་བསྟན་བྱས་བྱས་ཨ་ནི། དེ་འདྲ་བྱས་བྱས་ཡང་སྐོར་རྐྱང་སྐོར་ཉིན་རེའི་ཟས་བཞིན་དུ་འདུག་བྱས་བྱས་ལམ་རིམ་ཤར་སྒོམ་ཟེར་མཁན་དེ་བྱས་བྱས་བྱས་བློ་སྦྱངས་བྱས་བྱས་དེ་འདྲ་བྱས་ནས་འཇིགས་སྐྲག་སྐྱེས་ཀྱི་བར་དུ། འཇིགས་པ་སྐྱེས་ཀྱི་བར་དུ་ངན་སོང་སྡུག་བསྔལ་དེ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དེ་ཙམ་དུ་མ་ཟད་པའི་འཁོར་བའི་སྡུག་བསྔལ། འཁོར་བ་སྤྱིའི་སྡུག་བསྔལ། བྱེ་བྲག་སོ་སོའི་སྡུག་བསྔལ། ངེས་པ་མེད་པའི་སྡུག་བསྔལ། ངོམས་པ་མེད་པའི་སྡུག་བསྔལ། ཡང་ཡང་ལུས་ཐོབ་པའི་སྡུག་བསྔལ། ཡང་ཡང་ཉིང་མཚམས་སྦྱོར་བའི་སྡུག་བསྔལ། ཐུག་མེད་དུ་གྱུར་པའི་སྡུག་བསྔལ། གྲོགས་མེད་པའི་སྡུག་བསྔལ་ལ་སོགས་པ། དེ་བཞིན་རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། གཉེན་སྡུག་པ་དང་བྲལ་བའི་སྡུག་བསྔལ། དགྲ་མི་སྡུག་པ་དང་ཕྲད་པའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། སྡུག་བསྔལ་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་ལ་སོགས་པ། འོ་འདི་ཚོའི་སྐོར་དེ་ཚོ་ཡང་ནས་ཡང་དུ་ཉིན་རེའི་ཟས་བཞིན་དུ་ཤར་སྒོམ་བྱས་བྱས། དེ་ཚོ་ཡང་ནས་ཡང་དུ་བསམ་བློ་བཏང་བྱས་བྱས་སྒོམ་རྒྱབ་བྱས་བྱས་དེ་ཚོ་དགོངས་པ་བཞེས་དགོས་ཀྱི་ཡོད་རེད། དེ་འདྲ་བྱས་ནས་ནམ་ཞིག་གི་ཚེ་ན་ཨ་ནི་འཁོར་བ་དང་ངན་སོང་སྡུག་བསྔལ་དེ་ཚོ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་རང་གི་ངང་གིས་ཡོང་གི་འདུག་ན། ཨ་ནི་འཇིགས་པ་དེ་ལས་སྐྱོབ་པའི་ཆེད་དུ་སྐྱབས་འཚོལ་གི་རེད། སྐྱབས་འཚོལ་གི་རེད། འོ་ད་དེ་ཡིན་ཙང་ད་རང་འཇིགས་པ་ཐམས་ཅད་ལས་བྲལ། གཞན་འཇིགས་པ་ཐམས་ཅད་ལས་བྲལ་བའི་ཐབས་ལ་མཁས། ཀུན་ལ་དེ་ནི་ཕན་བཏགས་མ་བཏགས་མེད་པ། ཚང་མ་བློ་ལ་ཉེ་རིང་མེད་པ་བསྐྱངས་པའི་ཨ་ནི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ནས། འོ་དེ་འདྲའི་བྱས་བྱས་དེ་ནས་དཀོན་མཆོག་གསུམ་པོ་དེ་ལ་ད་སྐྱབས་བསླུ་བ་མེད་པ་དཀོན་མཆོག་གསུམ་པོ་དེ་ལ་དེ་ནས་སྐྱབས་འཚོལ་བྱས་སྐྱབས་རེ་ལྟོས་འཆང་གི་རེད། དཔུང་གཉེན་བཅོལ་གི་རེད། བློ་ལིང་འགེལ་བྱེད་གི་རེད། ཨ་ནི་སྐྱབས་འགྲོ་སྤུས་དག་ཅིག་ཡོང་གི་རེད་བ། འོ་དེ་འདྲའི་ཡོང་དགོས་ཀྱི་ཡོད་རེད། དེ་ཙང་སྐྱབས་འགྲོ་སྤུས་དག་ཟེར་མཁན་ཡོང་བ་བྱེད་པ་ལ་འཁོར་བ་དང་ངན་སོང་སྡུག་བསྔལ་དེ་ཚོ་སྐྱེས་བུ་ཆུང་འབྲིང་གི་ལམ་དེ་ཚོ་ལ་ངེས་པར་དུ་བློ་སྦྱང་བྱས་བྱས་དེ་ཚོ་ལ་ཡང་ནས་ཡང་དུ་ཡང་སྐོར་བསྐྱར་སྐོར་བྱས་ནས་དེ་ཚོ་ལ་བསམ་བློ་མ་བཏང་ན་ད་སྐྱབས་འགྲོ་ཟེར་མཁན་དེ་ཁ་ཙམ་ཚིག་ཙམ་དུ་འགྲོ་བཞག་གི་རེད་བ། ཁ་ཙམ་ཚིག་ཙམ་དུ་འགྲོ་བཞག་པ་ཡིན་ན་དེ་ལ་ཕན་ཡོན་དེ་ཙམ་གང་ཡོང་རྒྱུ་མ་རེད་བ། དེ་ཙམ་གང་ཡོང་རྒྱུ་ཡོད་མ་རེད། དེ་ད་སྐྱབས་འགྲོ་ཟེར་མཁན་དེ་རྣམ་པར་དག་དང་མ་དག་ཟེར་མཁན་དེ་རྒྱུ་གཉིས་པོ་དེ་ལ་རག་ལས་པ་རེད། གཅིག་ནི་སྡུག་བསྔལ་ལ་འཇིགས་སྐྲག་གི་དགོས་པ་རེད། འཁོར་བ་དང་ངན་སོང་གི་སྡུག་བསྔལ་དེ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་སེམས་ཀྱི་གཏིང་ནས་སྐྱེ་ཐུབ་པ་ཅིག་གཉིས་ནི་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་དད་པ་དེ། འོ་དེ་གཉིས་ཁ་ཙམ་ཚིག་ཙམ་མ་ཡིན་པ་ཡག་པོ་སྤུས་དག་པོ་ཡོང་གི་འདུག་ན་ད་སྐྱབས་འགྲོ་ལན་གཅིག་བྱས་པ་ཡིན་ན་ད་དེའི་བསོད་ནམས་ལ་ཕན་ཡོན་ལ་ད་དེ་ནི་བསམ་བརྗོད་ལས་འདས་སོང་བ་རེད། སྐྱབས་གསུམ་བསོད་ནམས་གཟུགས་བྱས་ན་སྟོང་གསུམ་དེ་ཡང་སྣོད་དུ་ཆུང་སོང་བ་རེད། སྐྱབས་སུ་འགྲོ་བ་ལན་གཅིག་བྱས་པ་ཡིན་ན་དེའི་བསོད་ནམས་འདྲ་པོ་གལ་སྲིད་གཟུགས་སུ་འདྲ་པོ་གྲུབ་རྒྱུ་ཡོད་ན་སོང་བ་རེད། ང་རང་ཚོ་མིག་མཐོང་རྒྱུ་ཡོད་པ་ལག་པས་རེག་རྒྱུ་ཡོད་པའི་གཟུགས་སུ་འདྲ་པོ་ཅིག་གྲུབ་རྒྱུ་ཡོད་པ་ཡིན་ན། སྟོང་གསུམ་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་ན་ཡང་ཤོང་དཀའ་བ་ཅིག་དེ་རེད་གསུངས་ཡོད་རེད། དེ་འདྲ་ཡིན་ཙང་ད་སྐྱབས་འགྲོ་ཟེར་མཁན་དེ་སྤུས་དག་ཅིག་བྱུང་བ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་བ། ངན་སོང་སྐྱེ་སྒོ་ཡང་དེ་ནས་བཀག་ཐུབ་ཀྱི་ཡོད་རེད། འོ་དེ་འདྲའི་རེད་བ། དེ་ཡིན་ཙང་སྐྱབས་འགྲོ་ཡག་པོ་ཅིག་ཡོང་ཡག་གལ་ཆེན་པོ་ཞེ་དྲག་རེད། སྐྱབས་འགྲོ་ཡག་པོ་བྱས་སྐྱབས་འགྲོ་ཐོན་ཚོ་དེ་ནས་དཔེ་རྣམ་པར་དག་པ་ཅིག་སྐྱབས་འགྲོ་སྤུས་དག་ཅིག་བསམ་བློ་བཏང་བྱས་བྱས། དེ་ནས་སྐྱབས་འགྲོ་ཐོན་ཚོ་འབུམ་རེ་ཙམ་འབུམ་བདུན་ཙམ་འབུམ་10་ཙམ་དེ་འདྲའི་བསགས་བྱས་བྱས་ང་རང་ཚོ་དེ་འདྲའི་བསགས་ཐུབ་པ་ཡིན་ན་ད་དངོས་གནས་འཆི་ཁར་འགྲོ་ཡག་ལམ་རྒྱགས་ཡོད་ན་མེད་ན་རེད། ཚེ་འདི་ལ་སེམས་སྐྱིད་པ་ལུས་སྐྱིད་པ་བ་ད་གང་ཡིན་ན་ཡོང་གི་ཡོད་རེད་བ། ག་རེ་ཡིན་ན་ཡོང་གི་ཡོད་རེད། གལ་ཆེན་པོ་ཞེ་པོ་རེད་དོ་རེད་བ། སྐྱབས་འགྲོ་ཐོན་ཚོ་བསགས་ཡག་གལ་ཆེན་པོ་ཞེ་དྲག་རེད། སྐྱབས་འགྲོ་བསགས་ཡག་རེད། ཕྱག་འཚལ་བྱེད་ཡག་རེད། ད་ཐོན་ཚོ་ང་རང་ཚོ་ཁྱིམ་པ་མེད་ན་ཡིན་ན་མང་ཚོགས་ཀྱིས་ཚང་མ་བྱེད་ཤེས་ཀྱི་རེད་བ། སྐྱབས་འགྲོ་འདོན་ཤེས་ཀྱི་རེད། ཨ་ནི་ཕྱག་འཚལ་ཡག་བྱེད་ཤེས་ཀྱི་རེད། འོ་ཐོན་ཚོ་སྤུས་དག་པོ་ཅིག་ཡོང་བའི་ཆེད་དུ། ཚེ་འདིའི་ཅིག་ཁེ་འདོད་གྲགས་འདོད་ལ་སོགས་པ། ཚེ་འདི་གྲགས་པ་དོན་དུ་གཉེར་བ་ལ་སོགས་པ་དེ་འདྲའི་ཆེད་དུ་མ་ཡིན་པ་བསམ་བློ་དེ་འདྲའི་ཀུན་ནས་བསླངས་ན་རྩ་བ་དུག་ཡིན་ན་དེ་ལས་སྐྱེས་པའི་ཡལ་ག་ལོ་མ་ཚང་མ་དུག་ཚེ་འདིའི་ཅིག་ད་ཅིག་ནད་ན་ཚ་སེལ་ཡག་འདྲ་པོ་དེ་འདྲའི་ད་ཨ་ནི་འགལ་རྐྱེན་བར་ཆད་མ་ཡོང་བ་འདྲ་པོ་དེ་འདྲའི་ད་ཚེ་འདི་ལུས་སྦྱོང་འདྲ་པོ་དེ་འདྲའི་ད་ལུས་ལ་ནད་ན་ཚ་ལ་སོགས་པ་མ་ཡོང་བ་དེ་ཙམ་ཞིག་གི་ཆེད་དུ་བྱེད་ཀྱི་བསྡད་པ་ཡིན་ན་ཨ་ནི་རྩ་བ་རང་གཅེས་འཛིན་ཁོ་ལ་ཐུག་བསྡད་པ་ཡིན་ཙང་སྒེར་སེམས་ཟེར་མཁན་དེ། འཇིག་རྟེན་དོན་གཉེར་བསམ་པ་འཇིག་རྟེན་ཆོས་བརྒྱད་བསམ་པས་ཀུན་ནས་བསླངས་བསྡད་པ་ཡིན་པ་ཡིན་ཙང་རྩ་བ་དུག་ཡིན་ན་དེ་ལས་སྐྱེས་པའི་ཡལ་ག་ལོ་མ་ཚང་མ་དུག་ཟེར་གྱི་འདུག་ག་དེ་ཡིན་ཙང་དེ་ཙམ་གལ་ཡོད་མ་རེད། ང་རང་ཚོ་གཞན་ཕར་བཞག་ནས་མཆོད་མེ་ཏིང་གང་ཕུལ་བ་ཡིན་ན། བསྟན་པ་རྒྱས་པ་འགྲོ་བ་བདེ་བ་སེམས་ཅན་ཐམས་ཅད་ཆེད་དུ་བསྔོ་དགོས་ཀྱི་ཡོད་རེད། དེ་འདྲས་མ་གཏོགས་པས་ད་ང་སྐྱིད་པོ་ཡོང་བ་དང་ངའི་ཁྱིམ་ཚང་དང་དེ་ཙམ་གཅིག་གོ་དེ་འདྲས་ཙམ་གཅིག་བསམ་བློ་བཏང་བྱས་བྱས་ཨ་ནི་ནད་ན་ཚ་མ་ཡོང་བ་བྱ་བ་ལམ་འགྲོ་ཡོང་བ་ནོར་ལོངས་སྤྱོད་ལ་སོགས་པ་འཕེལ་བ་དེ་འདྲས་ཅིག་གི་ཆེད་དུ་བྱེད་ཀྱི་བསྡད་པ་ཡིན་ན་དེ་ལ་འབྲས་བུ་གང་ཡོང་རྒྱུ་ཡོད་མ་རེད། ཁོ་རྩ་བ་དེ་དུག་ཡིན་ཙང་། རྩ་བ་དེ་རང་གཅེས་འཛིན་སྒེར་སེམས། ག་རེ་ཡིན་ན་ང་ལ་བྱུང་རོགས་བྱས་ན། ཕུན་སུམ་ཚོགས་པ་བཀྲ་ཤིས་པ་ཚང་མ་ང་ལ་བྱུང་རོགས་བྱས་ན། གཞན་ལ་ཁ་ཆག་སྣ་རལ་བྱུང་རོགས་བྱས་ན་བསམ་པས་འོ་འདི། བསམ་པ་ངན་པ་འདིས་ཀུན་ནས་བསླངས་ཡོང་དུས་ག་ལ་ཨ་ནི་ང་ཚོ་ག་ཚད་བྱེད་ཁ་བྱེད་པ་ཡིན་ན་མི་ཚེ་གཅིག་གི་རིང་ལ་ཞབས་བརྟན་བྱེད་ཁ་བྱེད་སྐུ་རིམ་བྱེད་ཁ་བྱེད་དེ་ནས་ཅིག་ཕྱག་འཚལ་མཆོད་འབུལ་འདྲ་བོ་སྐུ་རིམ་ཞབས་བརྟན་ག་རེ་བྱེད་ཁ་བྱས་ན་གང་ཡོང་རྒྱུ་མེད་པ་དེ། ཆོས་ལ་ཡིད་ཆེས་ཆོས་ལ་ནུས་པ་མེད་པ་དང་དགེ་འདུན་ལ་ནུས་པ་མེད་པ་དང་དེ་འདྲ་གང་ཡིན་གྱི་མ་རེད། ང་རང་ཚོ་སེམས་ཀྱི་གཏིང་ནས་སེམས་ཀྱི་བསམ་པ་དེ་ཀུན་སློང་དེ་འོ་ད་འདི་སྒེར་སེམས་དེ་འདི་གང་ཡོང་རྒྱུ་ཡོད་མ་རེད་བ། ད་ནས་བཟུང་སྟེ་དེ་འདྲ་མ་ཡིན་པ་བྱས་ག་རེ་བྱས་པ་ཡིན་ན་ཕྱག་འཚལ་ན་ཕྱག་འཚལ་གྱི་ཡིན་ན་འདྲ་སྐོར་ར་ཕེབས་ཀྱི་ཡིན་ན་འདྲ་མ་ཎི་འདོན་གྱི་ཡིན་ན་འདྲ་དེ་བཞིན་གྱི་ད་ལྟ་བ། མཆོད་མེ་ཡན་ཆད་ཡན་ཆད་ནས་གང་ཕུལ་བ་ཡིན་ན་བསྟན་པ་རྒྱས་པ་འགྲོ་བ་བདེ་བ། དགེ་བའི་རྩ་བ་འདི་ལ་བརྟེན་ནས་སེམས་ཅན་ཐམས་ཅད་བདེ་བ་ཡོང་བར་ཤོག་སྡུག་བསྔལ་དེ་བྲལ་བར་ཤོག་སེམས་ཅན་ཐམས་ཅད་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་པ་དེ་འདྲའི་ཅིག་གི་ཕན་སེམས་ཅིག་གི་གཞན་ལ་གཞན་ཕན་གྱི་བསམ་པ་ཞིག་གིས་ཀུན་ནས་བསླངས་ཏེ། ཨ་ནི་ག་རེ་ཆོས་ག་འདྲ་ཅིག་བྱས་པ་ཡིན་ན་དེ་འདྲ་བྱས་པ་ཡིན་ན་ད་རྩ་བ་སྨན་ཡིན་ན་དེ་ལས་སྐྱེས་པའི་ཡལ་ག་ལོ་མ་ཚང་མ་སྨན་རེད་གསུང་བ་རེད། རྩ་བ་སྨན་བྱང་ཆུབ་ཀྱི་སེམས་མ་མཐའ་དཀྱུས་མ་ཚུན་ཆད་ཅིག་གིས་ཟིན་པ་ཡིན་དང་ད་དེའི་ཕན་ཡོན་ལ་ས་མ་ཡ་རེད་བ། ས་མ་ཡ་རེད། ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ཨ་ནི་ལག་ལེན་གྱི་དུས་ལ་ཡིན་ན་ཧ་ཅང་བརྗོད་མེད་རེད། དུས་དང་རྣམ་པ་ཀུན་ཏུ་གཞན་ལ་བསམ་ཤེས་བྱེད་ཡ། གཞན་ལ་རོགས་རམ་བྱེད་ཡ། གཞན་ལ་ཕན་གང་ཐུབ་ཅི་ཐུབ་བྱས་བྱས་གཞན་ལ་བསམ་ཤེས་བྱེད་ཡ་དེ་དཔེ་མི་སྲིད་པ་ཡག་པོ་ཞེ་དྲག་ཡོད་རེད་བ། སྒེར་སེམས་གཅིག་པོ་བཅངས་བྱས་རང་གཅེས་འཛིན་ཤུགས་དེ་ཀུན་ནས་བསླངས་ཏེ་ཨ་ནི། བྱ་བ་ཤ་སྟག་གནང་གིན་བྱས་པ་ཡིན་ན་རྩ་ནས་ཕན་ཐོགས་འདྲ་བོ་ཡོད་མ་རེད་བ། ག་དེ་ཡིན་ན་གཞན་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཕན་པ་བསམ་པ་ཙམ་གྱིས་ཀྱང་སངས་རྒྱས་ཆོས་ལས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་བརྩོན་པ་སྨོས་ཅི་དགོས་གསུང་གི་འདུག་གས། སངས་རྒྱས་བྱེ་བ་བརྒྱ་ཕྲག་མང་པོ་ལ་མཆོད་པ་ཕུལ་བ་བས་ཀྱང་། མཆོད་པ་སངས་རྒྱས་བྱེ་བ་བརྒྱ་ཕྲག་མང་པོ་མཆོད་པ་ཕུལ་བ་ཡིན་ན་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་བཤད་མི་དགོས་པ་རེད། སངས་རྒྱས་གཅིག་ལ་མཆོད་པ་ཕུལ་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ད་སངས་རྒྱས་བྱེ་བ་བརྒྱ་ཕྲག་མང་པོ་ཅིག་ལ་མཆོད་པ་ཕུལ་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ལས་ཀྱང་སེམས་ཅན་ལ་བྱམས་སྙིང་རྗེ་བསྒོམས་པ་ཡིན་ན་དེ་ཕན་ཡོན་ཆེ་གི་རེད་གསུངས་འདུག་གས། སེམས་ཅན་སུ་འདྲ་ཞིག་ཡིན་ན་བདེ་བ་ཡོང་བ་ཤོག་བསམ་པ་བྱས། ཕྲག་དོག་མ་བྱེད་པ་བྱས། སོ་སོ་གྲོང་པ་ཁྱིམ་མཚེས་རེད། ཕ་མ་སྤུན་ཀྱག་རེད། གཡས་གཡོན་ལས་ཁུངས་ནང་ལོགས་རོགས་པ་རེད། ཕན་ཚུན་གཅིག་གིས་གཅིག་གི་དོན་དག་ལ་ཁོ་གཅིག་གཅིག་ཨ་ནི་དོན་དག་གཅིག་གིས་གཅིག་གི་ཕྲག་དོག་འགྲན་སེམས་འཁོན་འཛིན། དེ་འདྲའི་ང་རྒྱལ་ལ་སོགས་པ་དེ་འདྲས་མ་གནང་བ་བྱས། སུ་ལ་བཀྲ་ཤིས་པ་ཕུན་སུམ་ཚོགས་པ། ག་རེ་བྱུང་སོང་ན་ཚང་མ་འགྲིག་ག་བསམ་པ་བྱས། དགའ་ཞིང་སྤྲོ་ཞིང་བྱས། སེམས་ཀྱི་བཟོད་བསྲན་བྱེད་མ་ཐུབ་པ་དེ་འདྲས་མ་བྱེད་པ་བྱས། མ་བཟོད་པ་མ་བྱེད་པ་བྱས། དེ་འདྲས་གནང་བ་ཡིན་ན་ཞེ་དྲག་ཡག་པོ་ཡོད་རེད་བ། ཞེ་དྲག་ཡག་པོ་ཞེ་དྲག་ཡོད་རེད། ཕན་ཚུན་གཅིག་གིས་གཅིག་གི་ཕྲག་དོག་མ་བྱེད་པ་བྱས། ཁོ་ལ་ཁོ་གཅིག་རེད་གཉིས་རེད་ཟེར་ག་བྱས་བྱས། ཁོ་ལ་ཏོག་ཙམ་བཀྲ་ཤིས་པ་ཅིག་ཕུན་སུམ་ཚོགས་པ་བྱུང་སོང་ན་སོ་སོ་མ་སྐྱིད་པ་བྱེད་ག་བྱས། སྙིང་ན་ག་བྱས། གཉིད་མི་ཁུག་ཡ་བྱེད། གཉིད་མི་ཁུག་ག་བྱེད་ག་བྱས། དེ་འདྲས་རྩ་ནས་གནང་རྒྱུ་ཡོད་མ་རེད་བ། དུག་དུག་རྐྱང་རེད། ད་རང་གི་དགྲ་བོ་ཡོད་ན་མེད་ན་རེད། ཕ་མ་སྤུན་ཀྱག་གཅིག་གིས་གཅིག་གི་ནང་ལོགས་ལ། ཨ་ནི་གྲོང་པ་ཁྱིམ་མཚེས་གཅིག་གིས་གཅིག་གི་ནང་ལོགས་ལ། ཕན་ཚུན་གཅིག་གིས་གཅིག་གི་ཕྲག་དོག་བྱེད་ཀྱི་དེ། ཨ་ནི་ཁོ་ལ་ཏོག་ཙམ་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ་དང་གཅིག་བྱུང་སོང་ན་མི་དགའ་བ་བྱེད། མི་སྐྱིད་པ་བྱེད། ཁོ་ལ་ཁྲག་ཁུ་སྣ་རེ་འདྲ་པོ་བྱུང་སོང་ན་དགའ་དགའ་བྱེད། དེ་འདྲའི་གནང་བ་ཡིན་ན་ད་ཆོས་ཀྱི་དྲི་མ་ཡོད་མ་རེད་བ། དངོས་གནས་ཆོས་ཀྱི་དྲི་མ་ཡོད་མ་རེད། དེ་འདྲའི་རྩ་ནས་གནང་རྒྱུ་ཡོད་མ་རེད། མ་རེད་བ། སུ་ལ་ཅིག་ཁ་ཆག་སྣ་རེ་སོགས་པ་བྱུང་སོང་ན་སེམས་ཀྱི་གཏིང་ནས་ཁོ་རང་བྱུང་བ་ལས་ཀྱང་རང་བྱུང་བ་འདྲ་པོ་ཅིག་གི་དངོས་གནས་མ་གོ་མཉམ་དུ་གདུང་སེམས་མཉམ་སྐྱེད་འདྲ་པོ་བྱས་བྱས་བྱས། དོན་དག་ལ་རོགས་པ་རེ་རོགས་རམ་བྱེད་ཡ་རེད། དོན་དག་ཕན་གང་དག་ཅི་དག་གི་རོགས་རམ་བྱེད་དགོས་ཡ་དོན་དག་གནང་། དེ་འདྲའི་གནང་གི་ཡིན་ན་ད་ཆོས་དང་མཐུན་པ། འཇིག་རྟེན་དང་མཐུན་པ། མི་ཡ་རབས་ཀྱི་སྤྱོད་བཟང་། ད་ཆོས་དང་གང་ག་ཡོད་རེད་བ། གང་ག་ཡོང་གི་རེད། ངས་ཁ་སང་ཅིག་ཞུས་ཡིན་པ། དེ་དང་གཅིག་པ་རེད། དེ་ཡིན་ཙང་མི་ཆོས་དྲི་མས་མ་གོས་པའི། ལྷ་ཆོས་དྲི་མས་ག་ལ་གོས་གསུང་གི་འདུག་ག་ཁ་སང་ཞུས་ཚར་བ་རེད། ད་དེ་གཏམ་རྒྱུད་ཞུ་མི་དགོས་རེད། ཁ་སང་ཞུས་ཚར་བ་རེད། དེ་ཙང་ངས་ད་དངོས་གནས་ལྷ་ཆོས་ཟེར་མཁན་དེ་ཡག་པོ་ཅིག་ཡོང་བ་བྱེད་པ་ལ། མིའི་ཡ་རབས་སྤྱོད་བཟང་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། མིའི་ཡ་རབས་སྤྱོད་བཟང་ཟེར་མཁན་ཁོ་ཡང་མེད་པ་ལ། ད་མི་སྐྱ་ལོག་སྔོ་ལོག་བསྟན་ཆོས་ཞུ་མི་བཀའ་18་ཡིན་མདོག་མདོག་བྱེད་ཁ་བྱས་ན་ད་སྟོང་པ་རེད་བ། དེ་སྟོང་པ་རེད། དེ་འདྲ་ཡིན་ཙང་། དེ་ཚོ་དོན་དག་དཔེ་མི་སྲིད་གལ་ཆེན་པོ་ཞེ་དྲག་ཡོད་རེད། ག་དུས་ཡིན་ན་དུས་དང་རྣམ་པ་ཀུན་ཏུ་སེམས་པ་བཟང་པོ་གནང་དགོས་རེད། སུ་ལ་ཡིན་ན་བཀྲ་ཤིས་པ་ཕུན་སུམ་ཚོགས་པ་ཡོང་རོགས་བྱས་ན། སུ་དང་སུ་ལ་ཡིན་ན་འབུ་སྲིན་ཡན་ཆད་ལས་སྡུག་བསྔལ་ནད་ན་ཚ་ལ་སོགས་པའི་སྡུག་བསྔལ་མ་ཡོང་རོགས་བྱས་ན་བསམ་བྱས་བྱས། དེ་འདྲའི་བསམ་བྱས་སོ་སོ་གྲོང་པ་ཁྱིམ་མཚེས་ཕ་མ་སྤུན་ཀྱག་ནང་ལ་དེ་བས་ཀྱང་མགོ་ཆུང་ས་དེ་ནས་བཙུགས་དགོས་རེད་བ། སེམས་ཅན་ཐམས་ཅད་བདེ་བ་ལྡན་པ་སྡུག་བསྔལ་དང་བྲལ་བར་ཤོག་ཟེར་ག་ཅེས་སྨོན་ལམ་ཁ་ལ་ཅེས་དེ་ཤ་སྟག་བརྒྱབ། ཨ་ནི་སོ་སོའི་འཁྲིས་དེ་ཡོད་དེ་གི་དོན་ཚོ་ལ་ཨ་ནི་བས་ལག་ཉག་རྫོགས་ཟིན་ཤ་སྟག་གནང་གི་བཞུགས་པ་ཡིན་ན། ཨ་ནི་ཆོས་དྲི་མ་ཡོད་མ་རེད་བ། དེ་འདྲས་གནང་རྒྱུ་ཡོད་མ་རེད། དེ་ཡིན་ཙང་སོ་སོའི་འཁྲིས་ལ་ཡོད་དེ་གི་ཕ་མ་སྤུན་ཀྱག་རེད། གཡས་གཡོན་གྱི་གྲོང་པ་ཁྱིམ་མཚེས་རེད། ནང་མི་ཁྱིམ་ཚང་ཡིན་བྱས་ནས་ད་ཕན་པའི། ག་དུས་ཡིན་ནའང་ཕ་རོགས་ཚུར་རོགས་གནང་། གཞན་ལ་བསྟུན་མཁས་གནང་། རོགས་རམ་གནང་། ཕན་ཚུན་གཅིག་གིས་གཅིག་གི་སེམས་པ་དཀར་པོ་གནང་བྱས་བྱས་སེམས་པ་ནག་པོ་གནང་རྒྱུ་ཡོད་མ་རེད། སེམས་པ་དཀར་པོ་ཅིག་འཁྱེར་བྱས་བྱས་དེ་འདྲའི་གནང་བ་ཡིན་ན་ད་ཆོས་ཀྱི་རྩ་བ་འདུལ་བ་ཡོད་རེད་བ། དེ་འདྲ་ཡིན་པ་རེད། ད་མང་པོ་ཞུ་གི་མིན་ད་ལ། འདུག་བྱས་བྱས་ད་མང་པོ་རང་ཞུ་མི་དགོས་བྱས། དེ་ནས་ད་རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ཡུལ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ་ཟེར་མཁན་དེ་ད་སྐྱབས་འགྲོ་ཡུལ་དེ་ད་གཙོ་གཙོ། ཨ་ནི་དཀོན་མཆོག་གསུམ་པོ་དེ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས། དེས་གསུངས་པའི་དམ་པའི་ཆོས། འགོག་ལམ་གྱིས་བསྡུས་པའི་དམ་པའི་ཆོས། དེ་ཉིད་ཚུལ་བཞིན་དུ་སྒྲུབ་པའི་འཕགས་པའི་དགེ་འདུན་དཀོན་མཆོག་འོ་འདི་གསུམ་པོ་དེ་ཐེག་པ་ཆེན་པོ་ད་ནི་པའི། ད་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་གསུམ་པོ་དེ་ཡིན་བྱས་ནས། ད་དེ་གསུམ་པོ་དེ་ལ་དུས་ད་ནས་བཟུང་སྟེ་ཨ་ནི་བྱང་ཆུབ་ཀྱི་མ་ཐོབ་ཀྱི་བར་དུ་ད་བློ་སྙིང་བྲང་གསུམ་འདྲ་པོ་ཅིག་ད་གཏད་བྱས་བྱས་རེ་ལྟོས་བཅངས་བྱས་བྱས་ལེགས་ཉེས་གང་བྱུང་ན་དཀོན་མཆོག་རང་མཁྱེན་བསམ་པའི། ད་བློ་ལིང་གེ་དགོས་རེད། སྐྱབས་འགྲོ་ཟེར་མཁན་དེ་རང་གི་བློ་ལིང་གིས་བཀལ་བ་དགོས་ཀྱི་རེད་བ། བློ་ལིང་གེ་བྱེད་དགོས་རེད་བ། ད་ཇི་ཙམ་སྐྱབས་སུ་འགྲོ་བའི་ཚེ། སྐྱབས་སུ་འགྲོ་བའི་ཚེ་ཟེར་དུས་སྐྱབས་འགྲོའི་ངོ་བོ་ཨེ་བདེ་བ། རང་ཉིད་ལྷག་པར་འཇིགས་པ་དང་དཀོན་མཆོག་སྐྱོབ་པའི་ནུས་ལྡན་དུ་ཤེས་ལས་བྱུང་བའི་སྐྱབས་འགྲོ་ཐམས་ཅད་མཁྱེན་པ་ཁོ་ནས་མཁྱེན་ཆ་ཆ་ད་རེ་ལྟོས་འཆང་བའི་བློ་དེ་ལ་ཟེར་དགོས་པ་རེད། འཁོར་བ་དང་ངན་སོང་སྡུག་བསྔལ་ལ་འཇིགས་ཤིང་སྐྲག་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡིད་ཆེས་པའི་ཡིད་ཆེས་དད་པས་ཀུན་ནས་བསླངས་ཏེ། ད་དཀོན་མཆོག་ལ་ལེགས་ཉེས་གང་བྱུང་ན་དཀོན་མཆོག་རང་མཁྱེན་བསམ་པའི་ཡིད་གཉིས་རེ་ལྟོས་འཆང་བའི་བློ་དེ་ལ་ད་སྐྱབས་འགྲོའི་ངོ་བོ་རེད་དེ། སྐྱབས་འགྲོའི་ངོ་བོ་ཟེར་ན་བློ་རེད། སེམས་རེད། རེད་བ། རེ་ལྟོས་འཆང་བའི་སེམས་པ་དེ་ལ་ང་རང་ཚོ་ཁ་ནས་མར་སྐྱོར་ཡག་དེ་ལ་སྐྱབས་འགྲོའི་ཚིག་རེད་མ་གཏོགས་དེ་སྐྱབས་འགྲོ་མ་རེད་བ། སྐྱབས་འགྲོ་ཟེར་ན་ཤེས་པ་ཡིན་དགོས་རེད། སེམས་ཀྱི་སྟེང་ལ་ཡོད་དགོས་རེད། སེམས་ཀྱི་སྟེང་ལ་དཀོན་མཆོག་ལ་བློས་འཇིང་འགེལ་བྱས་ནས་རེ་ལྟོས་འཆང་བའི་བློ་དེ་ལ་སྐྱབས་འགྲོ་ཟེར་གྱི་རེད། ང་རང་ཚོ་འཇིག་རྟེན་ན་ཆ་བཞག་པ་ཡིན་ན། ཡུལ་གྱི་ཁྲིམས་དང་འགལ་བའི་མི་ནག་ཅན་སྲོག་ལ་བབས་པ་ཅིག་ད་ཁོ་རང་གི་རྒྱལ་པོ་ལ་སོགས་པ་དེ་འདྲས་ཀྱི་མི་ཆེན་པོ་ཅིག་ལ་ཨ་ནི་སྐྱབས་བཅོལ་བྱས་བྱས། དེ་ལ་སྐྱབས་པའི་ནུས་པ་ཁོས་ཤེས་ཀྱི་ཡོད་རེད། ཨ་ནི་ཁོ་འཇིགས་ཤིང་ སྲོག་ཐོག་འཇིགས་པ་དེ་ལ་འཇིགས་ཤིང་སྐྲག་གི་ཡོད་རེད། དེ་བྱས་ནས་འཇིགས་སྐྱབས་དེ་འཚོལ་བྱས་བྱས་ད་མགོན་པོ་ལུས་འབུལ་བྱས་ནས། ད་ལེགས་ཉེས་གང་བྱུང་ན་ཁྱེད་རང་རང་མཁྱེན་བསམ་གྱི་བློ་ལིང་གིས་བཀལ་བ་ཅིག་རེད་པས། འོ་བློ་ལིང་བཀལ་བྱས་པའི་བསམ་པ་དེ་ལ་སྐྱབས་འགྲོ་ཟེར་གྱི་རེད། ཕལ་པའི་སྐྱབས་འགྲོ་ཟེར་ན་དེ་འདྲས་ཟེར་གྱི་རེད། འོ་དེ་དང་གཅིག་པ་རེད། ད་སྐྱབས་སུ་འགྲོ་བ། སྐྱབས་འགྲོའི་ཕན་ཡོན་བྱས་ནས་ད། དེ་ནི་སྐྱབས་འགྲོའི་རྣམ་པར་ཐར་པ་རང་རྒྱུད་སྐྱེས་པ་ཡིན་ན་ད་ནང་པ་སངས་རྒྱས་པའི་གྲས་ལ་ཚུད་པ་རེད། ཕྱི་ནང་ཁྱད་པར་ཟེར་མཁན་དེ་སྐྱབས་འགྲོས་འཛིན་པ་རེད། སྐྱབས་འགྲོ་རང་རྒྱུད་ལ་ཡོད་ན་ནང་པ་སངས་རྒྱས་པ་ཟེར་རེད། སྐྱབས་འགྲོ་རང་རྒྱུད་ལ་མེད་ན་ཆོས་གོས་རྣམ་གསུམ་གྱོན་བསྡད་པ་ཡིན་ན་ད་དེ་ནང་པ་སངས་རྒྱས་པ་མ་རེད་གསུང་བ་རེད། ནང་པ་ཡིན་དང་མ་ཡིན་ཟེར་མཁན་དེ། སྐྱབས་འགྲོ་རྣམ་དག་རང་རྒྱུད་ལ་ཡོད་དང་མེད་རེད་གསུངས་རེད། བཀའ་མོལ་མ་གསུང་རོགས་ཨ་ལ། འོ་དེ་ནང་པ་ཡིན་མིན་ཁྱད་པར་དེ་སྐྱབས་འགྲོ་རྣམ་དག་རང་རྒྱུད་ལ་ཡོད་ན་ད་ནང་པ་ཟེར་འདུག་ག་སྐྱབས་འགྲོ་རྣམ་དག་རང་རྒྱུད་ལ་མེད་ན་ཨ་ནི་ནང་པ་སངས་རྒྱས་པ་མ་ཡིན་པ་རེད། ཨ་ནི། སྐྱབས་འགྲོ་རང་རྒྱུད་ལ་ཡོད་ན་སྡོམ་པ་ཐམས་ཅད་རྟེན་བྱེད་པ་རེད། སྐྱབས་འགྲོ་རང་རྒྱུད་ལ་ཡོད་ན་དཔེར་ན་དགེ་བསྙེན་སྡོམ་པ། སྨྱུང་གནས་སྡོམ་པ། ཐེག་ཆེན་གསོ་སྦྱོང་སྡོམ་པ་ལ་སོགས་པ། དེ་བཞིན་དགེ་ཚུལ་སློང་བྱང་སེམས་གསང་སྔགས་སྡོམ་པ་ཚང་མ་ལོག་གི་རྟེན་དེ་སྐྱབས་འགྲོ་རེད། སྐྱབས་འགྲོ་མེད་ན་དེ་དག་གཅིག་ཀྱང་ཡོད་མ་རེད། སྐྱབས་འགྲོ་མེད་པ་ལ་ཨ་ནི་དགེ་བསྙེན་ཟེར་མཁན་དེ་ཡོང་ས་ཡོད་མ་རེད། སྐྱབས་འགྲོ་མེད་པ་ལ་ཨ་ནི་དགེ་ཚུལ་སློང་ལ་སོགས་པ་ཨ་ཅང་བརྗོད་མེད་རེད་བ། དེ་ཡིན་ཙང་སྡོམ་པ་ཐམས་ཅད་ཀྱི་གཞི་རྟེན་དེ་སྐྱབས་འགྲོ་རེད་བས། སྐྱབས་འགྲོ་རེད། སྐྱབས་འགྲོ་རྣམ་དག་རང་རྒྱུད་ལ་ཡོད་པ་ཡིན་ན་སྔོན་བསགས་སྡིག་པ་མང་པོ་དག་འགྲོ་དགོས་པ་རེད། སྔོན་བསགས་པའི་སྡིག་པ་མང་པོ་ཅིག་སྐྱབས་འགྲོ་ལ་བརྟེན་ནས་ད་དག་འགྲོ་དགོས་པ་རེད། རང་གི་མགོན་པོ་ལུས་འབུལ་བྱེད། དཀོན་མཆོག་ལ་རེ་ལྟོས་འཆང་། ཨ་ནི་ལེགས་ཉེས་གང་བྱུང་ན་དཀོན་མཆོག་རང་མཁྱེན་བསམ་པའི་བློ་ལིང་བཀལ་བྱས་པ་ཡིན་ཙང་དེ་ལ་བརྟེན་ནས་སྡིག་པ་མང་པོ་ཅིག་དེ་ནས་དག་འགྲོ་དགོས་རེད། བསོད་ནམས་རྒྱ་ཆེན་པོ་སྐྱབས་འགྲོ་ལ་བརྟེན་ནས་སྐྱབས་འགྲོ་རང་རྒྱུད་ལ་སྐྱེས་པ་ཡིན་ན་དེ་ནས་བཟུང་སྟེ་ཚོགས་བསགས་སྒྲིབ་སྦྱང་ག་རེ་བྱས་པ་ཡིན་ན་ཁ་ཙམ་ཚིག་ཙམ་མ་ཡིན་པ་ཞིག་ཡོང་གི་ཡོད་པ་ཡིན་ཙང་ད་ཚོགས་བསགས་སྒྲིབ་སྦྱང་རྒྱ་ཆེན་པོ་འོ་དེ་འདྲས་འགྲུབ་པ་རེད། ད་སྐྱབས་འགྲོ་རྣམ་པར་དག་པ་ཡོད་ན་ཨ་ནི་མི་དང་མི་མ་ཡིན་ལ་སོགས་པའི་གནོད་པས་འཇིགས་མ་ཐུབ་པ་དེ་འདྲས་ཡོད་རེད། གནོད་པས་ཡང་འཇིགས་མ་ཐུབ་པ་སྐྱབས་འགྲོ། སྐྱབས་འགྲོ་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་སོང་བ་རེད། སྐྱབས་འགྲོ་ཚིག་ཙམ་ཞིག་གིས་གནོད་པ་སྲུང་ཐུབ་པ་དེ་འདྲའི་ལོ་རྒྱུས་ཡང་མང་པོ་ཡོད་རེད་བ། སྔར་རྐུན་མ་ཅིག་ཡོད་རེད་བྱས་པ་རེད། འོ་རེད་ད། ཨ་ནི་ངས་སྒྲུང་ཅིག་བཤད་དགོས་ཨ་དེ་ལྟ། སྔར་མཚམས་པ་ཅིག་ཨ་ནི་འདུག་ཅེས། མཚམས་བཞུགས་བྱས་བྱས་རི་ཁྲོད་ལ་མཚམས་བཞུགས་བྱས་བྱས་ད་མཚམས་ཁང་བརྒྱབ། མཚམས་ཁང་ནང་ལ་མཚམས་བཞུགས་བྱས་བྱས་འདུག་ཅེས། ད་དེ་རིང་སྦྱིན་བདག་ཅིག་མཚམས་པ་དང་མཇལ་ཁ་ཕྱིན་བྱས་བྱས་བླ་མ་དེ་ལ་ཡ་རས་ཡུག་ཅིག་ཕུལ་བ་རེད་ཟེར་འདུག་རས་ཡུག་འདྲ་པོ་ད་རས། དུག་ལོག་བཟོ་ཡག་རས་ཅིག་ཕུལ་བ་རེད། དེ་འདྲས་ཅིག་ཕུལ་བ་རེད། དེ་རྐུན་མ་གིས་མཐོང་བྱས་བྱས་ད་རྐུན་མ་དེ་སྦྱིན་བདག་ཕྱིན་པའི་གཞུག་གུ་དེ་ལ་དེ་ནས་མཚམས་པ་འོད་ཟེར་ལ་ཕྱིན་བྱས་དེ་རྐུན་མ་རྒྱག་ག་ཕྱིན་པ་རེད་བ། དེ་རྐུན་མ་རྒྱག་ག་ཕྱིན་པ་རེད། དེ་རྐུན་མ་རྒྱག་ག་ཕྱིན་བྱས་དུས་དེ་ནས། ད་དེ་སྤྲད་ན་སྤྲད་པ་རེད། མ་སྤྲད་ན་ད་བཅོམ་གི་ཡིན་ཟེར་གི་ཡོད་རེད། ཁོ་ཇག་པ་རྒྱག་གི་ཡིན་ཟེར་གི་ཡོད་རེད། རྐུན་མ་རྒྱག་གི་ཡིན་ཟེར། དེ་ཟེར་དུས་མཚམས་པ་དེ་ཐབས་མཁས་པོ་འདྲ་ཅིག་ཡོད་རེད། མཚམས་པ་ད་ཁོ་དེ་བྱས་ཙང་ལྟོ་ཆས་ཡར་ཁོ་རང་མཚམས་དང་པོ་ཞེ་པོ་བྱས་བྱས་ལྟོ་ཆས་ཡར་མར་འདྲེན་སའི་དེ་ནས་མཚམས་ཁང་དེ་ལ་དབུ་གུ་གཉིས་ཕིགས་བྱས་བྱས་ལག་པ་ཡར་ཐག་ཙམ་ཅིག་དེ་འདྲས་དབུ་གུ་གཉིས་སྨུ་གུ་གཉིས་ཕིགས། དེ་འདྲའི་ནང་ནས་ལྟོ་ཆས་ཡར་མར་ལེན། དེ་མ་གཏོགས་ཨ་ནི་མི་དང་མ་འཕྲད་པ་བྱས་བྱས་འདུག་བྱས་མཚམས་དམ་པོ་བརྒྱབ་བྱས་བཞུགས་ཀྱི་ཡོད་ས་འདུག་གས། དེ་འདྲས་བཞུགས་ཀྱི་ཡོད་རེད། དེ་ནས་ཁོ་རྐུན་མ་དེ་རས་དེ་རྐུ་ག་ཡོང་གི་རེད། དེ་ནས་མཚམས་པ་དེ་ཁྱེད་རང་ལག་པ་གཉིས་པོ་དེ་ཡར་བཏང་ཤོག་ཟེར་ནས་ངས་སྤྲད་དགོས། ཁོས་ལག་པ་གཉིས་པོ་དེ་ཡར་བཏང་ཚར་དུས་ག་ལ་དེ་ནང་ལོགས་ཡི་ག་ལག་པ་དེ་གཉིས་བསྡམས་བཞག་པ་རེད། དེ་ཁོ་མཚམས་པ་དེ་ལག་པ་དེ་གཉིས་བསྡམས། དེ་བསྡམས་ཚར་དུས་མར་ཡོང་།